རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་81པའི་ཐོག་ཏུ་བོད་ནང་གི་རྩོམ་པ་པོ་ཚོར་འབྲི་རྩོམ་དང་གཏམ་བརྗོད་རང་དབང་སྤྲོད་དགོས་ཞེས་གྲོས་ཆོད་བཞག་ཡོད་པའི་སྐོར་དང་། བཙན་བྱོལ་སྤྱི་ཚོགས་ཀྱི་བོད་པ་ཤེས་ཡོན་ཅན་གཉིས་ཀྱིས་བོད་ཀྱི་སྒྲ་འགྱུར་དང་ཉམས་ཞིབ་ཁང་ཞིག་གསར་འཛུགས་བྱས་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་རྒྱ་གར་ལྷོ་ཕྱོགས་ནས་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ཁང་གསར་འཛུགས་པ་ལུང་རྟོགས་དགེ་འདུན་ལགས་མཉམ་ཞུགས་གནང་གི་ཡོད། སྐུ་ཞབས་ལུང་རྟོགས་དགེ་འདུན་ལགས། ད་ཉེ་ཆར་ཁྱེད་རང་དང་རོགས་པ་བསྟན་འཛིན་རིག་བཟང་ལགས་གཉིས་ཀྱིས་བོད་ཀྱི་སྒྲ་འགྱུར་དང་ཉམས་ཞིབ་ཁང་ཅིག་གསར་འཛུགས་བྱས་པ་ཡིན་ཟེར་ཁྱེད་རང་ཚོ་གིས་ཁྱབ་བསྒྲགས་བྱས་སོང་། དང་པོ་དེ་ལ་བོད་ཀྱི་སྒྲ་འགྱུར་དང་ཉམས་ཞིབ་ཁང་གི་བསྒྲུབ་བྱ་གཙོ་བོ་དེ་ག་རེ་ག་རེ་སྒྲུབ་ཀྱི་རེད། ཨོ་རེད། ད་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་ད་ཨ་ནི་དེ་རིང་རླུང་འཕྲིན་ཁང་དུ་བརྒྱུད་ནས་ཨ་ནི་བོད་ཕྱི་ནང་གཉིས་ཀ་ནས་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ཐོག་མ་དེ་ལ་འཚམས་བཀྲ་ཤིས་བདེ་ལེགས་ཡོད། འོ་ད་ད་ལྟ་གི་ང་ཚོ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལས་ཁང་ཟེར་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་ལྟར། ཨ་ནི་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་གི་ཨ་ནི་རྒྱབ་སྐྱོར་དང་ད་མཐུན་འགྱུར་ལ་བརྟེན་ནས་ཨ་ནི་ལོ་ཙཱ་བསྟན་འཛིན་རིག་བཟང་དང་ང་གཉིས་ཀྱིས་ཨ་ནི་རྩ་འཛུགས་བྱས་པའི་ད་ཁེ་ལས་མ་ཡིན་པའི་ཨ་ནི་ཤེས་ཡོན་གྱི་ད་ཚོགས་སྡེ་ཞིག་ཡིན། ད་དེ་ནང་གི་གཙོ་བོ་དེ་ང་ཚོ་ད་ག་རེ་ཟེར་ན་ཨ་ནི་ཅིག་ཕྱིའི་རིག་གནས་ཚུར་ཁུར་ཡ་ནི་ང་ཚོ་བོད་ཀྱི་ནང་ནང་བསྒྱུར་བསྒྱུར་ཡ་འོ་ད་དེ་རེད་གཙོ་བོ། ལགས་སོ། དེ་ནས་ད་རྣམ་པ་གཉིས་ཆ་གིས་ལོ་ཙཱ་བ་དེ་འདྲ་བས་དེ་སྐྱེད་སྲིང་བྱེད་ཀྱི་ཡིན་ཟེར་འཆར་གཞི་ཡིག་ཆ་ར་དེ་ནང་དུ་འཁོད་འདུག་དེ་ནས་ལོ་ཙཱ་བ་ག་ཚོད་ཙམ་སྐྱེད་སྲིང་བྱེད་ཡག་གི་འཆར་གཞི་ཡོད། དེ་ནས་ཅིག་སྐྱེད་སྲིང་དང་ཅིག་སློབ་སྦྱོང་ར་དེ་གི་དུས་ཚོད་དེ་ག་ཚོད་ཙམ་འགོར་གི་རེད། དེ་ཡང་སོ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 ་གི་བསྡད་ས་ར་དེ་ཅིག་བཙལ་དགོས་གི་རེད། མཐུན་རྐྱེན་འདྲ་ཆ་ཚང་རྣམ་པ་ཚོ་བཀོད་སྒྲིག་བྱེད་གི་རེད། འོ་རེད། ལགས་སོ། དེ་ནས་ད་ང་གཉིས་ཀྱི་ལོ་ཙཱ་བ་དེ་ཨ་ནི་ད་ལོ་མི་10་ཨ་ནི་ཡར་ཁུར་རེ་བསྡད་ཡ་དེ་བྱེད་ཀྱི་ཡོད། ཨ་ནི་ད་བྱས་པ་ཡིན་ན་ད་ང་གཉིས་ཀྱི་བསྡད་ས་རེད། ཨ་ནི་མཐུན་རྐྱེན་རེད། དེ་ཚོ་ཆ་ཚང་ཨ་ནི་ང་གཉིས་ཀྱིས་གོ་སྒྲིག་བྱས་པ་དེ་ཡིན། དེ་ག་རེ་རེད་ཟེར་ན་ད། དང་པོ་ད་ཟབ་སྦྱོང་བྱས་ཡིན། ལོ་གཅིག་དང་ཕྱེད་ཀ་ལ་ཟབ་སྦྱོང་། ཟབ་སྦྱོང་གི་རིང་ཐད་དེ་ལ་ད་ཨ་ནི་ཅིག་སྡོད་གནས་རེད། ཨ་ནི་ཁོ་ཚོ་ཟ་ཡ་འཐུང་ཡ་རེད་གང་ག་ཨ་ནི་ང་ཚོ་གལ་ཆེ། འོ་འགྲོ་སོང་དེ་གང་ག་ང་ཚོ་གལ་ཆེ་གི་ཡོད་ཟེར་ནོ་དེ་ཡིན་ལགས་སོ། ད་དེ་རིང་གལ་སྲིད་ད་ཅིག་ན་རྣམ་པ་ཚོ་གི་ཅིག་ལོ་ཙཱ་བ་སྐྱེད་སྲིང་གི་དེ་ལས་འཆར་ཁོངས་འཛུལ་ཞུགས་བྱེད་མཁན་འདོད་པ་ཡོད་མཁན་མང་པོ་ཅིག་ཡོང་གི་རེད། ཡིན་ན་ད་ཁྱེད་རང་ཚོ་གི་དེ་ལོ་ཙཱ་བ་དེ་ལ་ཐོག་མ་བེད་དུ་ཟབ་སྦྱོང་བ་ཞུགས་མཁན་དེ་ཚོ་ཅིག་ཆ་རྐྱེན་ཚང་དགོས་ཡ་ག་རེ་ག་རེ་ཆ་རྐྱེན་འཇོག་གི་ཡོད། རེད། ད་ང་ཚོ་སྤྱིར་བཏང་ད་ལོ་ཙཱ་བ་ཟེར་ཡ་ད་ད་ལྟ་ཡ་ཁོ་རེ་ཐོན་གི་ཅི་ཡོད་ངེས་ཡོད་རེད། ད་ཅིག་འགྱུར་དེ་འདྲ་ཡོད་རེད། ཨ་ནི་དོགས་པ་དོགས་སློང་ཁ་ནས་ད་ནི་བདག་ཉིད་དེ་འདྲ་ཡོད་རེད་བ། ད་དེ་ཡིན་པ་སོང་ཙང་ཨ་ནི་སྤྱིར་བཏང་ད་དེ་གོང་གསལ་བོ་བཤད་ཡ་ཅིག་ཡ་ད་འདི་ནང་ཡ་འཛུལ་ཞུགས་བྱས་ཏེ་དང་པོ་སོ་སོ་ལ་ད་ཅིག་ལོ་ཙཱ་བ་བྱེད་འདོད་ཀྱི་ད་འདུན་པ་དེ་དགོས་ཀྱི་རེད་ཟེར་དེ་ཅིག་དེ་དང་མཉམ་དུ་ཨ་ནི་ཤེས་ཡོན་ཨ་ནི་ཅིག་ཕྱིའི་སྐད་ཡིག་དང་ད་སོ་སོ་གི་ཨ་ནི་བོད་སྐད་ཡིག་གཉིས་ཆ་ཨ་ནི་ཚད་དང་ལྡན་པ་ཅིག་ཡོང་དགོས་ཟེར་དེ་ཡིན། ད་ད་ལྟ་གི་ང་གཉིས་ཀྱི་ཤེས་ཚད་ཀྱི་ཚད་ལྡན་དེ་ཅིག་ལག་ཁྱེར་དང་ཨ་ནི་དེ་འདྲའི་སྒོ་ནས་ཨ་ནི་ཅིག་ངོས་འཛིན་བྱེད་ཡ་དེ་འདྲ་རྩ་བ་ཉིད་མིན། ད་གཙོ་བོ་ག་རེ་ཟེར་བ་ཡིན་ན་ཨ་ནི་སྤྱི་ཟླ་12པའི་ད་རེས་20། ཚེས་པ་20་དེ་བར་ད་ནི་ཐོ་འགོད་བྱེད་ཡ་གི་དུས་ཚོད་བཞག་པ་རེད། ད་སྤྱི་ཟླ་དང་པོའི་ཟླ་མཇུག་དང་སྤྱི་ཟླ་2016སྤྱི་ཟླ་དང་པོའི་ཟླ་མཇུག་སྤྱི་ཟླ་2པའི་ཚེས་འགོ་དེ་ལ་ནི་ང་ནི་མ་ཁོ་རེ་ཚོད་ལྟ་གི་ཨ་ནི་བསྒྱུར་མ་ཁོ་རེ་སྤྲད་གི་ཡིན། དེ་ཨ་ནི་ཚོད་ལྟ་གི་རྒྱུགས་སྤྲོད་དེ་བྱས་ནས་བལྟས་ནས་ཨ་ནི་ཡ་ཁོ་རེ་བདམས་ཐོན་བྱེད་གི་ཡིན་ལགས་སོ། ད་དེ་ཟེར་དུས་ཅིག་ལོ་ཙཱ་བ་དེ་འདྲ་བས་དེ་ཁྱེད་དེ་སྦྱོང་བརྡར་གི་ནང་ཞུགས་གི་ཡིན་ཟེར་མཁན་དེ་ཚོ་ཅིག་ཡིག་ཚད་གཏོང་མཁན་ཡིན་ན་རེད། དེ་ཚོ་ཅིག་བས་དེ་ཐག་གཅོད་སྟངས་དེ་རྣམ་པ་གཉིས་ཀྱིས་བྱེད་གི་རེད། ཡང་མི་གཞན་པ་གིས་བྱེད་གི་རེད། ཨོ་ད་རེད། ང་ནི་ད་ད་ལྟ་གི་ཡ་གི་བྱས་པ་ཡིན་ན་ད་གཙོ་བོ་དེ་ཨ་ནི་ད་ལྟ་ང་ནི་འདི་ཡིག་ཚད་བཏང་བ་རེད། ཨ་ནི་འདི་ཐག་གཅོད་སྟངས་འདི་ཨ་ནི་གཙོ་བོ་དེ་ད་བསྟན་འཛིན་རིག་བཟང་ཁོ་ལྟ་དགོས་དྲ། སྤྱིར་བཏང་ང་ཚོ་ད་སློབ་སྟོན་ལྷན་ཚོགས་དང་དེ་འདྲ་མང་པོ་ཅིག་ཡོད་རེད། གང་ག་ཡར་གོ་སྒྲིག་བྱེད་དགོས་གཅིག་དང་། ཨ་ནི་ད་ལྟ་འཛུལ་ཞུགས་བྱས་ནས་མི་དེ་ཚོ་གི་རྒྱབ་ལྗོངས་གང་ག་ཨ་ནི་ང་ཚོ་ཅིག་ཐག་གཅོད་བྱེད་དགོས་གཅིག་གང་ག་བརྒྱུད་རིམ་ཆ་ཚང་ཅིག་ཡོད་རེད་ཞེས་པ་ཡིན། ལགས་སོ། ད་ཅིག་ ཕྱིའི་རིག་གནས་དེ་བོད་ཡིག་བསྒྱུར་དགོས་ན་ཅིག་ད་བསྒྱུར་རྒྱུ་ད་ཧ་ལས་པའི་ཅིག་རྣམ་གྲངས་མང་པོ་ར་དེ་འདྲ་ཡོད་རྒྱུ་རེད། ད་ཅིག་ཆ་ཚང་ད་བསྒྱུར་ཐུབ་ཀྱི་ཡོད་མེད་ངས་མི་ཤེས་ཏེ། ཅིག་རྣམ་པ་ཚོ་གི་གཙོ་ཆེ་དེ་ཕྱིའི་རིག་གནས་ག་འདྲ་འདྲ་ཅིག་བོད་ཡིག་བསྒྱུར་རྩིས་ཅིག་ཡོད། ཅིག་རྣམ་གྲངས་ག་འདྲ་ག་འདྲ་ཅིག་ཤུགས་རྒྱག་རྩིས་ཡོད། རེད། ད་ལགས་སོ། ད་ང་ཚོ་སྤྱིར་བཏང་དེ་རེད། སྤྱིར་བཏང་ད་ང་ཚོ་འདི་ལོ་ལྔ་ལྔ་ལྔ་གི་ད་འཆར་གཞི་དེ་འགྲོ་ཡ་རེད། ལོ་ལྔ་སྒང་ནས་ཨ་ནི་རྒྱུགས་སྤྲོད་འདྲ་བོ་དེ་འདྲ་བྱས། ཡང་དེ་རྗེས་མ་ཡང་ལོ་ལྔ་གི་འཆར་གཞི་དེ་འགྲོ་དགོས་པ་ཅིག་ཏུ་ཆགས་བསྡད་པ་རེད། དེ་ཡིན་ཙང་ད་ད་དུང་ང་ཚོའི་གི་ལོ་ལྔ་གི་འཆར་གཞི་དེ་ད་སྐུ་མདུན་གྱི་གསུང་ཨ་ནི་པོ་ཏི་40་ཐམ་པ་ང་ཚོ་ཚར་ཁོ་རེ་དབྱིན་ཇིའི་སྒང་ནས་ད་ལྗགས་རྩོམ་གཞུང་ལུགས་དེ་འདྲའི་གི་དེབ་40་ཐམ་པ་སྐད་ཆ་ཡོད། དེབ་40་དེ་མ་ཁོ་རེ་ཨ་ནི་ང་ཚོ་བོད་ཡིག་སྒང་བསྒྱུར། དེ་ད་བོད་ཕྱི་ནང་གཉིས་ཀ་ལ་མ་ཁོ་རེ་འགྲེམས་སྤེལ་བྱེད་ཡག་གི་འོ་དེ་འདྲའི་གི་ད་ལས་འཆར་འཆར་གཞི་ཡོད། ད་དེའི་རྗེས་ནས་ཨ་ནི་ལོ་ལྔ་བ་གི་རྗེས་ནས་ཨ་ནི་ང་ཚོ་ཉི་མ་རེ་རེའི་འཚོ་བའི་ཁྲོད་ཀྱི་ཨ་ནི་ཤེས་བྱ་གི་ད་ཚན་རིག་གི་རྣམ་གྲངས་དེ་ཚོ་ཚར་ཁོ་རེ་བོད་ཡིག་ལ་ཚུར་བསྒྱུར། དེ་བསྒྱུར་ཡག་གི་བསྒྱུར་གཞི་རིམ་པ་དེ་ཡང་ཅིག་ཤེས་ཚད་འདྲ་བོ་དེ་ད་དམའ་རིམ་ནས་མཐོ་རིམ་བར་དུ་དེ་འདྲའི་ཟིག་གི་རྨང་གཞི་བཙུགས་རེད་བ། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ག་རེ་ཟེར་ན་ད་ཚན་རིག་དང་ཨ་ནི་རིག་གཞུང་དེ་ཚོ་ས་ཁོ་རེ་འཕེལ་རྒྱས་བྱེད་ཡ་ད་འཆར་གཞི་དེ་ཡིན་ལགས། ལགས་སོ། ད་ལྟ་སྐུ་ཞབས་ཁྱེད་རང་འདི་གསུངས་སོང་བ་ཅིག་ལོ་ལྔ་བ་འདི་ལྔ་ཚན་གཉིས་པ་དེའི་ནང་ང་ཅིག་ཉིན་རེའི་འཚོ་བའི་ནང་གི་ཚན་རིག་དེ་འདྲ་གསུངས་སོང་། ཉིན་རེའི་འཚོ་བའི་ནང་གི་ཚན་རིག་དེ་རྣམ་པ་ཚོ་ཅིག་གཙོ་ཆེ་ད་ག་རེ་ག་རེ་ཅིག་དམིགས་སུ་བཀར་ནས་འཛིན་གྱི་ཡོད། ད་ང་ཚོ་ག་རེ་ཟེར་ན་དང་པོ་ད་དེང་སང་ད་གདན་ས་ཁག་ཡིན་ན་གང་ག་ཅིག་ཚན་རིག་ཅིག་གི་བྱེད་དགོས་འདྲ། ཡིན་ན་ར་ང་ཚོ་འཚོ་བའི་ཁྲོད་ཀྱི་ཅིག་མང་བ་ཟིག་དཀའ་ངལ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་ཡིན་ཙང་ད་ཉི་མ་རེ་རེ་གི་ཨ་ནི་འཚོ་བ་གི་བརྒྱུད་རིམ་དེའི་ཁྲོད་ནས་ཨ་ནི་ད་རྨང་གཞི་བརྟན་པོ་གཙོ་བོ་བཙུགས་ཡ་དེ་རེད། ཕྱིའི་སྐད་ཡིག་གི་དེ་ས་ཁོ་རེ་ཚོ་ད་སོ་སོ་གི་རིག་གནས་ནང་བསྒྱུར། ད་ང་ཚོ་ཉི་མ་རེའི་འཚོ་བའི་ཁྲོད་ན་སོ་སོ་གི་ད་སྐད་ཡིག་གི་སྒང་ནས་ཨ་ནི་དཀའ་ངལ་ཞེ་པོ་འཕྲད་ཡ་དེ་དཀའ་ངལ་དུ་མི་ཡོང་བ་གཅིག་དང་ཕར་ཕྱོགས་ཀྱི་བསྒྱུར་དེ་སྐད་ལ་ཡང་ཅིག་རྨང་གཞི་བརྟན་པོ་ཞིག་ཡོང་བ་ཐོག་དང་པོ་ད་དེ་ཡིན་ལ། ལགས་སོ། ད་དེ་ངས་ད་ལྟ་དེ་སུ་ཅིག་གསལ་རེ་བཏང་པ་ཡིན་ན་ཁྱེད་རང་གི་དཔེ་མཚོན་འདྲ་ཅིག་བཞག་པ་ཡིན་ན་ཅིག་ཉིན་རེའི་འཚོ་བའི་ནང་གི་ཚན་རིག་དེ་ག་འདྲ་འདྲ་ཅིག་ཟེར་ཅིག་དཔེ་མཚོན་ཅིག་བཞག་གསུངས་པ་ཡིན་ན། རེད། ད་ཉིན་རེ་གི་འཚོ་བའི་ད་ཉིན་རེ་གི་ཨ་ནི་ཅིག་འཚོ་བའི་གི་ཚན་རིག་ཟེར་ན་ད། དེ་རིང་སང་ཉིན་གི་ད་ང་ཚོ་ཅིག་དཀའ་ངལ་མང་པོ་ཅིག་ཨ་ནི་བོད་གི་ད་ཐ་སྙད་སྒང་ནས་ཆགས་བསྡད་ཡོད་འདྲ། སྤྱིར་བཏང་གི་ད་ཕྱི་གི་ད་ཅིག་ཅ་ལག་གསར་བ་གི་རིགས་གང་ག་དཀའ་ངལ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་དེ་གི་མགོ་ནས་ནི་ད་མར་བཟུང་ནས་ནི་ཅིག་དཀའ་ངལ་མི་འཕྲད་ཅིག་བཟོ་དགོས་གཙོ་བོ་དེ་རེད་ད། ལགས་སོ་ལགས་སོ། དེ་ནས་ད་ཅིག་གཞན་གྱི་རིག་གནས་དེ་བོད་ཡིག་ག་བསྒྱུར་རྒྱུ་དེ་གནའ་སྔ་མོ་ནས་རྦད་དེ་དུས་རབས་བརྒྱད་པ་བདུན་པ་བརྒྱད་པ་དུ་བ་ནས་བོད་ཀྱི་ཧ་ལས་པའི་རྦད་དེ་གཙིགས་སུ་བཟུང་བའི་དེ་འདྲ་དཀའ་ལས་བརྒྱབ་ཡོད་རེད། ཡིན་ན་ད་ཅིག་དུས་རབས་20་བའི་ནང་དེ་ད་ཕྱི་ནང་གཉིས་ཆ་ཡོད་པའི་ཅིག་རྒྱུ་རྐྱེན་མང་པོ་ཅིག་གི་འོག་ནས་གཞན་གྱི་རིག་གནས་དེ་ཚུར་ལེན་རྒྱུ་དེ་ཧ་ལམ་ད་སྤྱི་སྒེར་གཉིས་ཆ་ངོས་ནས་འཐུས་ཤོར་སོང་ཡོད་པ་བཟོ་འདྲ་དེ་འདྲ་འདྲ་ཅིག་མཐོང་ཡོང་གི་འདུག་ཅིག་རྣམ་པ་ཚོའི་ངོས་ནས་ཅིག་ཕྱིའི་རིག་གནས་དེ་བོད་ཡིག་ནང་ཚུར་བསྒྱུར་ཡ་འདི་ཅིག་གནད་འགག་ག་འདྲ་འདྲ་ཅིག་མཐོང་སོང་། རེད། ད་ང་ཚོ་སྤྱིར་བཏང་ཨ་ནི་ད་ཅིག་འདས་པའི་ད་ལོ་མང་པོ་ཟིག་ག་འདི་གི་ཕྱིར་མིག་ཅིག་བལྟས་པ་ཡིན་ན་རེད་བ། ཨ་ནི་ང་ཚོ་བོད་ཀྱི་ཨ་ནི་ནང་བསྟན་རིག་གཞུང་དང་བཅས་པ་ཆ་ཚང་ཨ་ནི་དེང་སང་འཛམ་བུ་གླིང་འདི་ལ་ད་ཅིག་ངོམ་ཆོག་ཆོག་པ་དེ། ད་སྔ་མ་ཨ་ནི་ཅིག་ལོ་ཙཱ་བ་དེ་ཚོ་གི་ད་དཀའ་ངལ་ཁྱད་བསད་བྱས་ནས་ཨ་ནི་སོ་སོ་གི་རིག་གཞུང་ལ་ཚུར་བསྒྱུར། ཨ་ནི་དེའི་གི་ཨ་ནི་འབྲས་བུ་དེ་གི་ད་དེ་རིང་སང་ཉིན་ང་ཚོ་ངོམ་ཆོག་ཆོག་དེ་འདྲ་ཅིག་བྱུང་བ་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་གི་དུས་རབས་འདི་ལ་ད་ང་ཚོ་གི་དུས་རབས་འདི་དང་བསྟུན་པའི་ཨ་ནི་ཤེས་བྱ་གསར་བའི་ཉམས་བཅུད་དེ་ཚོ་ང་ཚོ་གི་སྐད་རིགས་ཀྱི་སྒང་ཨ་ནི་ཁ་སྣོན་བྱེད་མ་ཐུབ་པ་ཡིན་ན། ད་ང་ཚོ་ཅིག་སོ་སོ་གི་རིག་གནས་འདི་ཕར་ཁོ་རེ་ད་མེད་པ་དང་བརླག་ཡ་འགྲོ་ཡ་གི་དེ་འདྲ་གནད་འགག་ཆེན་པོ་རེད། དེ་ཡིན་པ་སོང་ཙང་ང་ཚོ་གཙོ་བོ་དེ་ལ་དགོངས་པ་ཡིན་ལགས། ལགས་སོ། དེ་ནས་སྐུ་ཞབས་ད་རྣམ་པ་ཚོ་ཅིག་སྒྲ་སྒྱུར་བྱས་ནས་ཡོང་དུས་ཅིག་བསྒྱུར་ཡ་གི་ཐབས་ལམ་དེ་ག་འདྲ་འདྲ་ཅིག་བསྟེན་གི་རེད། ད་གནའ་སྔ་མོ་ནས་དཔེར་ན་ད་བོད་ལ་ཅིག་སྒྲ་སྒྱུར་གི་ལམ་སྲོལ་ཟེར་ན་ཅིག་སྒྲ་སྒྱུར་བམ་པོ་གཉིས་པ་ནས་རྦད་དེ་གཞི་འཛིན་ས་དེ་འདྲ་ཅིག་སྔ་མོ་ནས་ཡོད་པ་རེད། དེ་ཚོ་གཞི་རྩ་སོང་སྲོལ་རྒྱུན་ལྟར་གི་རྦད་དེ་བསྒྱུར་གི་རེད། ཡང་ན་ཡང་དེ་དུས་རབས་21་གི་ཡང་བསྒྱུར་ཐབས་གསར་བ་དེ་འདྲ་བསྟེན་གྱི་བསྒྱུར་གི་རེད། རྣམ་པ་ཚོ་ཅིག་བོད་ཡིག་ནང་བསྒྱུར་ཡོང་དུས་བསྒྱུར་ཐབས་ཐབས་ལམ་དེ་ག་འདྲ་འདྲ་ཅིག་བསྟེན་གི་རེད། ད་ང་ཚོ་བསྒྱུར་ཐབས་ཀྱི་ད་ ད་ཐབས་ལམ་ཟེར་ན་ད་དེ་རིང་འདི་ནས་ཚང་མ་ཆོ་བཤད་དགོས་ཡ་ད་ཧ་ཅང་ད་ཅིག་དེ་ཁག་པོ་འདྲ་ཅིག་འདུག་ཡིན་ན་ཡང་ད་རེད་བ། རྒྱུད་མ་ཁོ་རེ་ད་ལྷུ་ཉེན་དེ་གཙོ་བོ་དེ་ཨ་ནི་ད་ལོ་ཙཱ་བ་བསྟན་འཛིན་རིག་བཟང་ཁོ་རང་གི་མར་ཁོ་རེ་ལྷ་ར་རེད། གཙོ་བོ་དེ་སྤྱིར་བཏང་ཁོ་གི་ད་ད་ལྟ་བར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེབ་11་དེ་འདྲ་ཟིག་བསྒྱུར་ཡོད་རེད། ཉམས་མྱོང་གང་ལ་གང་འཚམ་བསགས་ཡོད་རེད། དེ་ཅིག་ཕར་བསྒྱུར་ཡ་དེ་དང་། དེ་དང་མཉམ་དུ་ད་ང་ཚོ་གི་ཨ་ནི་ཅིག་ཟླ་བ་གཅིག་དང་ཟླ་བ་གཉིས་དེའི་ནང་ལོགས་ལ་ཨ་ནི་ཅིག་སློབ་དཔོན་ཨ་ནི་ཟམ་གདོང་རིན་པོ་ཆེ་ལྟ་བུ། ཨ་ནི་ཅིག་རྒྱལ་སྤྱི་གི་བོད་རིག་པ་གི་ཞིབ་འཇུག་ཨ་ནི་སློབ་དཔོན་ཨ་ནི་ད་ལྟ་ཚེ་རིང་ཤཱཀྱ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཅིག་ང་ཚོ་མཁར་རྨེའུ་བསམ་གཏན་ལྟ་བུ། ཨོ་དེ་འདྲ་གི་འདིར་ཆ་ཚང་ཨ་ནི་མ་ཁོ་རེ་གདན་འདྲེན་བྱས་ནས་ད་བསྒྱུར་གཞི་དེ་བྱས་ཡ་དུས་སུ་ཡིན་ལ། ལགས་སོ། ད་ད་ག་ནང་བཞིན་གྱི་ཅིག་བསྒྱུར་བ་ཙམ་མ་ཟད་པའི་ཅིག་ད་ཤེས་ཡོན་ཅན་འདྲ་མཁས་པ་གི་སློབ་སྟོན་འདྲ་དགོས་ངེས་ཤེས་ཅིག་རེད་ར། ད་བསྒྱུར་ཡོང་དུས་ཅིག་ག་དུས་ན་ད་ཁྱེད་རང་ད་གིན་གོང་དུ་གསུངས་པའི་ཅིག་འཛམ་གླིང་ངོམ་ཆོག་གི་བོད་ཀྱི་བཀའ་བསྟན་བཅོས་དེ་ཚོ་རྒྱ་གར་གྱི་པཎྜི་ཏ་གཅིག་གཅིག་གཅིག་དང་བོད་ཀྱི་ལོ་ཙཱ་བ་གཅིག་གཅིག་གཅིག་དེ་ནས་ཞུ་ཆེན་གཅིག་གཅིག་གཅིག་གི་ཨ་ནི་ལེགས་པར་བསྒྱུར་གཏན་ལ་ཕབ་སོགས་དེ་འདྲ་བས་ད་དཔེ་ཆ་དེ་འདྲ་ན་མཐོང་རྒྱུ་ཡོད་རེད། རྣམ་པ་ཚོ་ཐབས་ལམ་དེ་བསྟེན་རྒྱུ་ཡིན་ནམ་མིན་ན། ད་ང་ཚོ་ཐབས་ལམ་ད་སྔ་མ་གི་དེ་དང་ཆ་ཚང་བསྟེན་དགོས་ར། ཨ་ནི་ག་རེ་ཟེར་ན་ད་གནའ་སྔ་མ་གི་འགྱུར་དེ་དང་དེང་སང་གི་འགྱུར་གཉིས་ཆ་ཕར་བསྡུར་ནས་གི་འགྲོ་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གི་ཡོད། ཨ་ནི་ད་གཙོ་བོ་ང་ཚོ་ཐ་སྙད་གཅིག་གྱུར་དང་ཨ་ནི་ཐ་སྙད་གསར་བཟོ་དེ་ད་ང་ཚོ་ཅིག་དཀའ་ངལ་ཆེ་ཤོས་ཅིག་ར་དེ་ད་གནད་འགག་ཆེ་ཤོས་ཟིག་འཛིན་གི་ཡོད་ཟེར་བ་ཡིན། ལགས་སོ། དེ་ནས་ད་ལྟ་གོང་དུ་སྐུ་ཞབས་ལགས་ཁྱེད་རང་གི་བསྟན་འཛིན་རིག་བཟང་ལགས་ཀྱི་དེབ་བརྒྱད་ཅིག་བསྒྱུར་ཚར་ཡོད་དེ་འདྲ་གསུང་གི་འདུག་གོང་ས་མཆོག་གི་གསུང་། ད་དེ་ནང་གི་གཙོ་ཆེ་དེབ་བརྒྱད་དེ་བརྗོད་བྱ་གཙོ་བོ་དེ་ག་རེ་ག་རེ་ཡིན་ན། ད་དེ་བརྗོད་བྱ་གཙོ་བོ་དེ་ད་ང་ཚོ་རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ལྟ་བུ་དང་ད་སེམས་དང་ཚེ་སྲོག་ལྟ་བུ་ཡིན་ན་གཙོ་བོ་དེ་ཨ་ནི་ནང་དོན་རིག་པ་དང་ཨ་ནི་ཚན་རིག་གི་ཕྱོགས་ལ་རེད་ལ། ཨ་ནི་ཡང་འདི་སྟོང་ལོ་གསར་བའི་ནང་དོན་རྣམ་གཞག་ལྟ་བུ་ཡིན་ན་སྐུ་མདུན་གྱི་ཅིག་ཉིན་རེ་གི་མཛད་འཕྲིན་དང་འབྲེལ་བའི་སྤྱི་ཚོགས་གནད་དོན་དང་ད་ཅིག་ཡ་རབས་བཟང་སྤྱོད་ཀྱི་མཐུན་ལམ་གྱི་ཕྱོགས་དེའི་ཕྱོགས་དེ་ལ་དེ་འདྲའི་རེད་ལ། ལགས་སོ། ད་དེ་ནས་ཅིག་རྣམ་པ་ཚོ་གི་འཆར་གཞི་འགོད་སྟངས་རེད། ཅིག་བསྒྱུར་བར་བྱ་ཡི་ཅིག་ཤེས་བྱ་ཡིན་ན་རེད། གང་ལ་བལྟས་ན་ཅིག་སྤྱིར་བཏང་གི་མི་གཅིག་གིས་ངས་ཅིག་ཨེ་ཡོང་བསམ་གི་འདུག་དེ་ན་ནང་ཆོས་ཅིག་ཤེས་དགོས་གི་འདུག་དེ་ནས་ལྷག་པར་དུ་ཚན་རིག་གི་ལྟ་བ་ཤེས་དགོས། བོད་ཡིག་དང་ཨིན་ཇི་ཤེས་པ་ཙམ་གྱིས་ཡོང་ས་མ་རེད་བསམ་གི་འདུག་དེ་ནས་ད་ལྟ་ཁྱེད་རང་གོང་དུ་ལོ་གཅིག་དང་ཕྱེད་ཀ་ཙམ་སྦྱོང་བརྡར་སྤྲད་དེ་ནས་འགོ་བཙུགས་གི་ཟེར་དུས། ཅིག་དམིགས་བསལ་གྱི་ཅིག་དཔེ་ཆ་ར་དེ་འདྲ་ཡག་པོ་མེད་པ་དེ་འདྲ་ཅིག་གི་ལས་འཆར་འདི་ཁོང་ཞུགས་པ་ཡིན་ན་ཅིག་ནུས་པ་ཐོན་གི་ཡོད་ན་མེད་ན། འདི་ཅིག་ཧ་ལས་པའི་ཅིག་ཕྱོགས་མང་པོ་ཅིག་ཤེས་དགོས་ཀྱི་འདུག་ཨ། རེད། ད་ང་ཚོ་མི་ཆེ་བསྡུས་པ་ཡིན་ན་ད་མི་ཆེ་དེ་གི་ད་ཤེས་ཚད་ཡག་ཅིག་དགོས་ཀྱི་ཡོད་རེད། ད་སྤྱིར་བཏང་ད་ཚང་མ་ཅིག་ནང་པའི་ལྟ་གྲུབ་ལ་དགའ་མཁས་དགོས་ཡ་ཅིག་མ་རེད། ཨ་ནི་ཚང་མ་ཅིག་ཤེས། འདི་གི་ཡང་ཅིག་གཞུང་ལུགས་ཅིག་ཆེད་མཁས་པ་ཅིག་ཆ་ཚང་མ་དེ་ཡིན་དགོས་ཅིག་སྤྱིར་བཏང་ཡོད་མ་རེད། ད་ཡིན་པ་ཡིན་ན་ད་ང་ཚོ་གི་ད་ལྟ་གི་མི་སྤྱི་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་ག་རེ་ཅིག་བདམས་ཐོན་གི་ད་ཅིག་རེ་བ་འདྲ་བོ་ཅིག་ཡོད་ཟེར་བ་ཡིན་ན། དགེ་བཤེས་ལྷ་རམས་པ་ཅིག་ནང་པའི་གཞུང་ལུགས་ཆ་ཚང་ཅིག་ཤེས་མཁན། ཨ་ནི་ཕྱིའི་གཞུང་ལུགས་དང་དེ་ཚོ་ཆ་ཚང་ཅིག་ཆ་རྐྱེན་འཛོམས་བསྡད་ཡོད་མཁན། དེ་འདྲ་ཅིག་བདམས་ཐོན་བྱུང་བ་ཡིན་ན་ང་ཚོ་ད་གང་ཅིའི་ཐད་ལ་ནི་དཀའ་ངལ་བྱུང་ས་མ་རེད་ཟེར་ཅིག་སྤྱིར་བཏང་ཨ་ནི་ད་ལྟ་ང་ཚོ་གི་ཐ་སྙད་རེ་ཚུར་བསྒྱུར་བཞག་རྒྱུ་དེ་ཚོ་ང་ཚོ་གི་ད་ལོ་ཙཱ་བ་ད་ལྟ་མི་སྤྱི་དེ་དང་ད་ང་ཚོ་གཅིག་པུ་གི་ཐག་གཅོད་དགོས་ཅིག་མ་ཡིན་པ། ཨ་ནི་ད་ལྟ་ང་ཚོ་འདི་ནང་ནས་ད་སློབ་སྟོན་ལྷན་ཚོགས་བཀའ་འདྲི་ཞུ་ས་གཅིག་བྱས། དེ་ནས་རྩོམ་རིག་ལྷན་ཚོགས། ཨ་ནི་ང་ཚོ་ད་བོད་ནང་ལ་ཡོད་རེད། ཨ་ནི་ཅིག་རྒྱ་གར་ནང་གི་ཨ་ནི་མཐོ་སློབ་ཁག་གི་ཨ་ནི་དགེ་རྒན་དེ་འདྲ་ད་མང་པོ་ཟིག་ང་ཚོ་འདི་ནང་གདན་འདྲེན་ཞུས་ཡོད། དེས་ན་ཚང་མ་གོ་བསྡུར་བྱས་ནས་ཨ་ནི་ཅིག་ད་ང་ཚོ་ཐག་གཅོད་ནན་མོ་ཟིག་བྱས་དང་གྲུབ་འབྲས་ཅིག་འབུར་དུ་ཐོན་པ་ཟིག་ཡོང་བ་བྱེད་ཡག་གི་འོ་དེ་ཡོད་ཟེར་དེ། ལགས་སོ། དེ་ནས་ད་སྐུ་ཞབས་ད་ལྟ་བོད་ཕྱི་ནང་ག་བ་ཡིན་པ་ཡིན་ན་ཅིག་རྒྱ་ཡིག་ནས་བསྒྱུར་གི་འདུག་ཨིན་ཇི་ནས་བསྒྱུར། སྐད་ཡིག་འདྲ་མི་འདྲ་བོད་ཡིག་མང་པོ་ཅིག་བསྒྱུར་གི་འདུག་ཡིན་ན་ད་ང་ཚོ་བོད་ཀློག་ཡོང་དུས་མི་མང་པོ་ཅིག་གིས་བོད་ཡིག་བསྒྱུར་བ་དེ་གོ་གི་མི་འདུག་གོ་གི་མི་འདུག་གོ་རྒྱུ་ཚོར་རྒྱུ་མི་འདུག་ཟེར་མི་མང་པོ་ཅིག་གིས་སྐད་ཤོར་གི་འདུག་ད་ཅིག་བསྒྱུར་མཁན་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་ལྷག་པར་དུ་ལོ་ཙཱ་བ་སྐྱེད་སྲིང་ཡིན་པའི་ཆ་ནས་ཅིག་མ་འོངས་པ་བསྒྱུར་བ་དེ་དཔེ་དེ་གོ་ཐུབ་པ་དང་གོ་རྒྱུ་ཡོད་པ། བོད་ཡིག་རང་བྲིས་པ་ནང་བཞིན་ཅིག་མ་ཡོང་ན་དཔེ་ད་ཧ་ལས་པའི་ཅིག་སྤུས་དག་པོ་ཅིག་ཡོང་ཡ་རྣམ་པ་ཚོ་ད་དེ་ལ་ཅིག་གཟབ་གཟབ་ག་རེ་ར་ཅིག་གནང་དགོས་རེད་བསམ་གི་འདུག་ལགས་རེད། འདུག་སེ་ད་དེ་གནད་འགག་ཆེན་པོ་རེད། ད་ལྟ་བར་དུ་ད་ང་ཚོ་བོད་ཡིག་བསྒྱུར་བཞག་ནོ་དེ་ད་སྤྱིར་བཏང་གི་ཅིག་ང་ཚོ་མ་ར་གི་ད་སོ་སོ་གི་ཅིག་སྐད་དང་ཅིག་མ་ར་སྤེལ་མ་ཐུབ་པ་ཅིག་ད་ཡ་ཧར་སེ་བོར་ས་སོ་སོ་གི་ད་གཞན་པ་བསྒྱུར་མཁན་དེ་ཚོ་ད་སྙན་ངག་དང་དེ་འདྲ་ད་མང་པོ་ཟིག་སྦྱངས་ཡོང་དུས་རང་ཁེག་མེད་ཟིག་ག་ནི་ཡང་གོ་མི་ཐུབ་དེ་འདྲ་ཡོང་གི་རེད་བ། དེ་ཡིན་པ་ཡིན་ཙང་ད་ང་ཚོ་གི་ད་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན་རང་ཁེག་མེད་ཟིག་གི་ཕར་ཅིག་ལོག་ཡོང་ན་ཅིག་གོ་ཐུབ་ཡ་ཅིག་མར་སོ་སོ་ཡིན་ན་ལ་མར་བབས་ནས་ད་ཅིག་གང་ཐུབ་ཐུབ་གི་ད་ལོག་ཐུབ་ཡ་ཅིག་བཟོ་དགོས་དེ་གལ་ཆེན་པོ་རེད། ང་ཚོ་གི་དེ་སེམས་བསྡད་ཡོད་ལ། ལགས་སོ། དེ་ནས་གི་དྲི་བ་ཐ་མ་དེ་སྐུ་ཞབས་ད་ཅིག་བཙན་བྱོལ་སྤྱི་ཚོགས་འདི་ནས་ལས་ཀ་རྒྱ་ཆེན་པོ་བྱེད་ཀྱི་ཡིན་ཟེར་མང་པོ་བཙུགས་ཚར་རེད། ཚོགས་པ་མང་པོ་བཙུགས་ཚར་རེད། ཡིན་ན་ད་མཐའ་འཁྱོལ་མཁན་ད་ཧ་ལས་པའི་ཅིག་དཀོན་པོ་ར་དེ་འདྲ་ར་ད་མི་ཁག་ཡོད་ཀྱི་མ་རེད། རྒྱུ་རྐྱེན་མང་པོ་ཅིག་ཡོད་ཀྱི་རེད། ད་རྣམ་པ་ཚོ་གི་ལས་འཆར་འདི་ཅིག་མཐའ་འཁྱོལ་ཡ་ལ་ཅིག་ཆོད་སེམས་ག་འདྲ་འདྲ་ཅིག་བཙུགས་ཀྱི་ཡོད། དེ་ནས་མ་འོངས་པ་ཅིག་སྤྱི་ཚོགས་ནས་ཁྱེད་རང་ཚོ་རྒྱབ་སྐྱོར་འདྲ་དེ་འདྲ་ཅིག་ཡོད་ན་ཁྱེད་རང་འབོད་སྐུལ་ག་རེ་ཡོད། ལགས་རེད། ད་ང་ཚོ་སྤྱིར་བཏང་གི་ཨ་ནི་ད་འདི་མཐའ་སྐྱོང་བ་ལ་ད་ང་ཚོ་གི་སྤྱིར་བཏང་གི་བརྩོན་འགྲུས་ཅིག་ད་རང་ཤུགས་ཀྱི་ད་ཨ་ནི་ལོ་ཙཱ་བ་དེ་ཚོ་ཅིག་དགོས་ཀྱི་རེད། གཉིས་པ་དེ་ད་སོ་སོ་ཨ་ནི་མཐུན་རྐྱེན་འཛོམས་པོ་ཅིག་དགོས་ཀྱི་རེད། ད་དེ་ཡིན་པ་སོང་ཙང་ང་ཚོ་ད་མཐུན་རྐྱེན་གྱི་སོགས་ནས་ཨ་ནི་ཅིག་ང་ཚོ་ད་ཟ་མ་དགེ་རྩ་ཚོགས་པ་གི་ཅིག་དགོས་རེད། ད་ང་ཚོ་དེ་གཅིག་པོ་རྩ་བ་མ་ཡིན་པ་ཅིག་ཤེས་ཡིན་ན་རེད། ག་ས་ག་ནས་ང་ཚོ་བོད་ཀྱི་སྐད་ཡིག་འདི་ལ་ཤ་ཞེན་ཡོད་མཁན་ཨ་ནི་མི་ག་ཅིག་མང་ཅིག་ཡོད་རེད་བ། དེ་ཚོ་གང་ག་ལ་ད་ང་ཚོ་གི་ཅིག་འདི་ལ་ཅིག་རམ་འདེགས་བྱེད་ཡག་གི་རེ་བ་ཞིག་ཡིན་ཟེར་དེ་ཡིན་ལགས། ལགས་སོ། སྐུ་ཞབས་ལུང་རྟོགས་དགེ་འདུན་ལགས། དེ་རིང་ང་ཚོ་ཀུན་གླེང་ལས་རིམ་ལ་ཕེབས་པ་ང་ཚོ་བཀའ་མོལ་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ང་ཚོས་འདི་ནས་བར་མཚམས་ཅུང་ཙམ་བཞག་སྟེ་མུ་མཐུད་དུ་འགྲོ།